བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་6དང་། ཕྱི་ལོ་2015ལོའི་ཟླ་བ་9པའི་ཚེས་པ་19གཟའ་སྤེན་པའི་ལས་རིམ་ནང་། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10པའི་ད་རིང་བར་གྱི་ལས་རིམ་གལ་ཆེ་ཁག་མཇུག་བསྡུ་ཞུ་རྒྱུ་ཡིན་པས། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10པ་གཟའ་མིག་དམར་ནས་དབུ་འཛུགས་གནང་བ་རེད། ལས་ཉིན་དང་པོར་སྤྱི་འཐུས་ལྷན་ཚོགས་ནས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུས་པ་དང་འབྲེལ། རྒྱ་ནག་གཞུང་གིས་བོད་སྐོར་ལ་བཏོན་པའི་ཡིག་ཆ་དཀར་པོར་ངོས་ལེན་ནམ་ཡང་མེད་པ་དང་། དེ་བཞིན་དུ་ཉེ་ཆར་འཚོགས་པའི་བོད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་ཟེར་བ་དང་། བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ནས་མི་ལོ་50འཁོར་བའི་དུས་དྲན་ཟེར་བ་བཅས་ནི་རྒྱལ་སྤྱིའི་ཐོག་རྒྱ་ནག་གཞུང་གིས་བོད་ལ་སེམས་ཁུར་ཡོད་མདོག་མཚོན་བྱེད་ཙམ་དང་། བོད་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་ཚུལ་གྱི་སྒྲུབ་བྱེད་དེ་བསྐྱར་ལྡབ་བྱས་པ་ལས། བོད་རྒྱའི་དཀའ་རྙོག་སེལ་ཐབས་ལ་ཕན་པ་དེ་འདྲ་གང་ཡང་མ་མཐོང་བའི་ངོས་འཛིན་གྱིས། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ལ་སྤྱི་འཐུས་རྣམ་པས་ཚོར་ཤུགས་ཆེན་པོའི་ཐོག་ནས་བགྲོ་གླེང་ཧ་ཅང་རྒྱས་པོ་གནང་སྟེ་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། དེ་ཉིན་བཀའ་ཟུར་ས་འདུ་རིན་ཆེན་དོན་གྲུབ་མཆོག་དང་དགའ་གདོང་སྐུ་རྟེན་བསྟན་འཛིན་དབང་གྲགས་ལགས། རྒྱ་གར་སྲིད་འཛིན་ཟུར་པ་སྐུ་ཞབས་ཨེ་པི་ཇེ་ཨབ་དུལ་ཀ་ལམ་མཆོག་བཅས་སྐུ་གཤེགས་དམ་པ་དེ་དག་ལ་མྱ་ངན་གུས་འདུད་ཞུས་པ་དང་། ཤུལ་ལུས་ནང་མིར་ཐུགས་གསོ་ཡང་གནང་ཡོད་པ་རེད། ཚོགས་འདུ་དེའི་ལས་རིམ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ཕྱི་ལོ་2014-15ལོའི་ལོ་འཁོར་ལས་བསྡོམས་བཀའ་ཤག་ནས་གྲོས་ཚོགས་སུ་སྙན་སྒྲོན་གནང་རྒྱུ་དང་། དེའི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་གནང་རྒྱུ་དེ་ཡིན་པ་རེད། དེ་ལྟར་ད་བར་ཆོས་རིག་དང་ནང་སྲིད། དཔལ་འབྱོར། ཕྱི་དྲིལ་བཅས་ཀྱི་ལས་ཁུངས་མ་ལག་དང་བཅས་པས་ཕྱི་ལོ་2014-15ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་ཟིན་པ་དང་། དེའི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ནང་ཁུལ་བོད་མི་འདུས་སྡོད་གཞིས་སྒར་དང་ཆོས་སྡེ་ཁག་ཏུ་ཆིབས་བསྒྱུར་བཀའ་སྐྱོང་སྐབས། སྐུ་ཡི་སྲུང་མ་སོགས་ལ་འགལ་རྐྱེན་ཕྲ་མོ་ཙམ་ཡང་མེད་པར་མཛད་འཕྲིན་ལྷུན་གྱིས་འགྲུབ་པའི་ཆེད་དུ། ཡུལ་སྡེ་དགྲ་ལྷ་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་དང་དགའ་གདོང་། སྔ་ལོའི་བྱེད་འཆར་གཞི་རྩ་ལྔ་པའི་ཆ་པ་ནང་གསལ་ལྟར། བོད་མིའི་གནད་དོན་ཁག་35ལ་སོ་སོའི་མི་འབོར་ལ་གཞིགས་པའི་ས་མིག་ཆ་བགོས་ཀྱིས། བོད་ནས་གསར་དུ་འབྱོར་བ་གཙོ་བོར་གྱུར་པའི་ན་གཞོན་གྲངས་159ཙམ་ལ་སྣུམ་འཁོར་ཁ་ལོ་བའི་སྦྱོང་བརྡར་དང་ཁྲིམས་མཐུན་ལག་ཁྱེར་མཁོ་སྤྲོད་ཀྱི་ལས་འཆར་འགོ་འཛུགས་ཀྱིས་འགྲོ་མུས་ཡིན། ཐེབས་རྩ་ཀ་རོགས་དངུལ་གོ་སྒྲིག་དང་པོ། བཙན་བྱོལ་བོད་མིའི་བདེ་དོན་ལྟ་སྐྱོང་གི་ལས་དོན་ཆེད་ཨ་རི་སྲིད་གཞུང་ནས་རོགས་དངུལ་ཧིན་སྒོར་ས་ཡ་127དང་སྒོར་འབུམ་8ཐོབ་སོན་བྱུང་ཡོད། འདིའི་ཁོངས་ནས་བོད་ནས་གསར་དུ་འབྱོར་བ་རྣམས་ཀྱི་སྣེ་ལེན་ལྟ་སྐྱོང་ཆེད་ཧིན་སྒོར་ས་ཡ་བདུན་དང་ལྔ་འབུམ་བདུན་ཁྲི། ཤེས་རབ་དགའ་འཛིན་སློབ་གླིང་གི་རྒྱུན་གྲོན་གཙོས་ཤེས་ཡོན་ཆེད་ཧིན་སྒོར་ས་ཡ་58དང་བརྒྱད་འབུམ་དྲུག་ཁྲི། ཆོས་རིག་ལས་ཁུངས་སུ་གྲྭ་བཙུན་རྣམས་ཀྱི་སློབ་ཡོན་ཆེད་ཧིན་སྒོར་ས་ཡ་ལྔ་དང་དགུ་འབུམ། གལ་ཆེའི་ཡིག་ཆ་ཉིན་རེའི་གསར་འགྱུར་དང་པར་རིས། བོད་དོན་སྐོར་གྱི་རྩོམ་ཡིག་འཚོལ་བསྡུ་དང་བརྙན་པར། དཔེ་དེབ་སོགས་བཅུག་ཡོད། ཐེངས་འདིའི་གྲོས་ཚོགས་ཀྱི་ལས་རིམ་གལ་ཆེ་གཅིག་ནི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་གཞུང་འབྲེལ་གྲོས་ཆོད་དགོངས་དོན་ཤེས་ཡོན་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་དང་དེའི་ཐོག་ལ་བགྲོ་གླེང་གནང་བ་རེད། སྙན་ཐོ་འདི་ནི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་སྐབས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་གཏན་འབེབས་ཟིན་ནས་དུས་ཡུན་གང་འཚམ་སོང་བའི་སྲིད་བྱུས་དེ་བོད་མིའི་སློབ་གྲྭ་ཡོངས་ཀྱི་ནང་ལག་བསྟར་ག་ཚོད་འཁེལ་ཐུབ་ཡོད་མེད་དང་། སློབ་གྲྭ་ཁག་གི་སྤྱི་ཡོངས་ཀྱི་གནས་སྟངས་ལ་བསྐྱར་ཞིབ་གནང་ནས་མ་འོངས་ཕུགས་རྒྱང་རིང་པོར་བཙན་བྱོལ་བོད་མིའི་ཤེས་ཡོན་སྡེ་ཚན་ཡོངས་རྫོགས་སྲིད་བྱུས་གཅིག་གི་འོག་འགྲོ་ཐབས་ཀྱི་ལམ་སྟོན་ཚད་ལྡན་ཞིག་གཏན་འབེབས་དགོས་རྒྱུ་གལ་ཆེར་གཟིགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཤེས་ཡོན་ཚོགས་ཆུང་དེ་བཙུགས་གནང་བ་ཞིག་ཡིན་པ་རེད། ད་ལན་ཚོགས་ཆུང་ནས་ཤོག་གྲངས་63ཡོད་པའི་སྙན་ཐོ་འདི་བཏོན་གནང་བ་དང་། སྙན་ཐོའི་ནང་གཙོ་བོ་ཤེས་ཡོན་སྲིད་བྱུས་ལག་ལེན་ག་ཚོད་འཁེལ་ཡོད་མེད་དང་། ལག་ལེན་སྐབས་དངོས་ཡོད་དཀའ་ངལ་གང་དང་གང་འཕྲད་བཞིན་ཡོད་པའི་སྐོར། མང་ཚོགས་ནང་ཤེས་ཡོན་སྲིད་བྱུས་ཐོག་ལ་གོ་རྟོགས་ག་ཚོད་ཡོད་མེད། དེ་བཞིན་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་ཤེས་ཡོན་གནས་ཚད་ཡར་རྒྱས་གཏོང་ཐབས་ལ་ཕྱག་ལས་ག་ཚོད་གནང་ཡོད་པ་སོགས་བཀོད་ཡོད་པ་རེད། ད་རེས་སྙན་ཐོ་འདིའི་ནང་ནས་ཤེས་ཡོན་སྲིད་བྱུས་དེ་གསོན་པོར་གནས་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་པ་དེ་ད་གྲོས་ཚོགས་རང་ཐོག་ནས་ངོས་བཞེས་གནང་ཡོད་དུས་ང་ཚོ་དཔེ་མི་སྲིད་དགའ་པོ་བྱུང་། དེ་ག་ནང་བཞིན་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་གཞུང་འབྲེལ་གྲོས་ཆོད་དགོངས་དོན། གསོ་བ་རིག་པ་རྒྱ་གར་གཞུང་ཁྲིམས་ནས་ངོས་ལེན་གནང་བའི་རྗེས་འབྲེལ་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ནས། རྒྱ་གར་དབུས་སའི་འབྲེལ་ཡོད་ལས་ཁུངས་ལ་འབྲེལ་ལམ་གྱི་ལས་དོན་བྱེད་ཕྱོགས་དང་། ལྷན་ཚོགས་ཀྱི་ངོ་བོ་རྒྱུན་གནས་དགོས་མིན་དང་ཐུབ་མིན་སོགས་ལས་དོན་བྱེད་ཕྱོགས་ལ་སྤྱི་ཡོངས་རྟོག་ཞིབ་སླད་ཆེད་འཛུགས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་ཆེས་མཐོའི་སྨན་པའི་ལྷན་ཚོགས། བོད་ཀྱི་སྨན་རྩིས་ཁང་། ཅོག་པོ་རིའི་འབྲས་ལྡན་བོད་སྨན་མཐོ་སློབ། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་བོད་སྨན་སྡེ་ཚན་སོ་སོའི་དབར་འབྲེལ་ལམ་ཇི་འདྲ་ཡོད་མེད། ཇོ་ནང་ཆོས་བརྒྱུད་འཛིན་མཁན་མི་གྲངས་གང་འཚམ་ཞིག་གིས་སྤྱི་འཐུས་ལྷན་ཚོགས་སུ་དོན་ཚན་བཞི་འཁོད་པའི་སྙན་ཞུ་ཞིག་ཕུལ་བ་དང་སྦྲགས། གྲོས་ཚོགས་ཚོགས་དུས་10པའི་ཉིན་དང་པོ་ནས་བཟུང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་མདུན་དུ། ཇོ་ནང་ཆོས་བརྒྱུད་ལ་ཆོས་བརྒྱུད་སྤྱི་མཚུངས་ཀྱི་ཐོབ་ཐང་གནང་རོགས་སོགས་ཀྱི་འཕྲེད་དར་འཁྱེར་ནས། ཞུ་འབོད་ལས་འགུལ་གནང་བཞིན་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་གཉིས་དང་དཔལ་ལྡན་སྲིད་སྐྱོང་མཆོག་བཅས་ཀྱིས་ཞུ་འབོད་ལས་འགུལ་དེ་མཚམས་འཇོག་ཡོང་བའི་འབོད་སྐུལ་གནང་བ་རེད། ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཇོ་ནང་བའི་གནད་དོན་ཐོག་ད་བར་སྤྱི་འཐུས་ལྷན་ཚོགས་ནང་བཀའ་བསྡུར་དང་། ཐག་གཅོད་ཇི་བྱུང་ཁག་གསལ་བཤད་དང་འབྲེལ་ཞུ་འབོད་ལས་འགུལ་དེ་མཚམས་འཇོག་ཡོང་བའི་འབོད་སྐུལ་གནང་བ་རེད། ང་ཚོ་སྤྱི་འཐུས་ལྷན་ཚོགས་ངོས་ནས་ཨ་ནི་འབོད་སྐུལ་ཞུ་ཡ་དེ་ད་རྣམ་པ་ཚོ་ད་དེའི་རྗེས་ལ་ང་ཚོས་གསལ་བཤད་བྱས་ཚར་བའི་རྗེས་ལ་འགྱུར་བ་གང་མ་གང་གི་གནས་སྟངས་ཏན་ཏན་ཡོང་གི་རེད། རྣམ་པ་ཚོ་འགན་འཁྱེར་མཁན་ཚོ་ཕར་ཚུར་གོ་བསྡུར་གནང་། གོ་བསྡུར་གནང་བྱས་ཨ་ནི་ག་འདྲས་བྱས་ན་དགའ་ས་རེད། ད་རྒྱབ་སྐྱོར་ཐོབ་ཡ་གི་ཆེད་དུ་འབད་བརྩོན་ག་འདྲས་བྱེད་དགོས་ཀྱི་འདུག་འདིའི་ཐོག་ལ་ཡང་ཏན་ཏན་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ཨ་ནི་ད་ལྟ་ང་ཚོ་བཀའ་ཤག་ལྷན་རྒྱས་མཉམ་དུ་འཛོམས་པ་རེད། བཀའ་ཤག་ལྷན་རྒྱས་འཛོམས་ནས་ག་ཞིག་རེད། ད་ནི་གནད་དོན་ད་ལྟ་དེ་རྒྱུན་ལས་ངོས་ནས་ད་ལྟ་ག་ཞིག་རེད། སྤྱི་འཐུས་ལྷན་ཚོགས་ངོས་ནས་རྣམ་པ་ཚོར་གསལ་བཤད་ཞུ་རྒྱུ་གཅིག་འདི་ཁ་སང་ཁྱེད་རང་ཚོས་གནས་ཚུལ་ཡང་བཏང་བཞག་པའི་མཉམ་དུ་རྒྱལ་བ་རིན་པོ་ཆེ་གིས་རྣམ་པ་ཚོ་ལ་ཡང་བཀའ་ཡིག་ཕེབས་བཞག་པ་འདི་ང་ཚོ་ཀློག་མཁན་ཡོད། རྒྱལ་བ་རིན་པོ་ཆེ་གིས་གང་བཀའ་ཡིག་ནང་ག་ད་ལྟ་བར་དུ་མཐུན་འགྱུར་སྦྱར་ཡོད། མ་འོངས་པའི་ནང་སྦྱར་གྱི་ཡིན་གསུང་ཡ་དེ་འདྲ་བྱས་ན་ཡིན་པ་ཡིན་ནའི་ང་ཚོ་སྤྱི་འཐུས་ངོས་ནས་འདི་ལ་ཡ་མཐོང་ཚུལ་གཞན་པ་གང་ཡང་མེད། གཅིག་དེ་རེད། གཉིས་པ་དེ་ཆོས་ཚོགས་ཐེངས་11པའི་གི་གྲོས་ཆོད་བཞག་པ་དེ་ཡང་ཨ་ནི་ཇོ་ནང་པ་དེ་ལྟ་གྲུབ་གཉིས་ཀའི་ཐོག་ནས་རང་རྐྱ་འཕེར་བའི་གི་ཆོས་བརྒྱུད་ཅིག་ཡིན་པ་དེ་ལས་སྤྱི་འཐུས་ལྷན་ཚོགས་ཀྱིས་མ་རེད་ཟེར་ནས་སྤྱི་འཐུས་སུ་གཅིག་གིས་ལབ་མ་མྱོང་། དེ་ལས་ངོས་ལེན་ཡོད། ཨ་ནི་གསུམ་པ་དེ། དེ་སྔའི་བཀའ་ཤག་གི་ད་གནས་ཚུལ་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་གསུང་མདོག་ཁ་པོ་རེད། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ཀྱི་གནས་སྟངས་འདི་ད་ལྟའི་བཀའ་ཤག་གི་འགྱུར་བ་ཐེབས་ཡོད་མ་རེད། དེ་རང་འཇགས་རེད། རིན་པོ་ཆེ་གི་ཕྱག་བྲིས་དེ་ནང་ལོགས་ལས་ཨ་ནི་ཇོ་ནང་བ་ལ་ཡ་མཐུན་འགྱུར་ཆོས་བརྒྱུད་སྤྱི་མཚུངས་ཀྱི་མཐུན་འགྱུར་ག་རེ་སྦྱར་དགོས་ཀྱི་ཡོད་པ་ཡིན་ནའི་དེ་གའི་དེ་དེ་སྔ་སྦྱར་ཡོད། མ་འོངས་པ་སྦྱར་གྱི་ཡིན་གསུང་ཡ་དང་། ཇོ་ནང་པ་ལ་ཡ་སྤྱི་འཐུས་མ་རག་པའི་རྒྱུ་མཚན་བརྟེན་ནས་ཨ་ནི་ཇོ་ནང་གི་ལུང་རྟོགས་བསྟན་པ་ལ་ཡ་ཉམས་རྒུད་འགྲོ་ཡ་གང་ཡང་མཐོང་གི་མི་འདུག་ཅེས་དེ་རིན་པོ་ཆེས་འདི་གསུངས་ཡོད་རེད། ཨ་ནི་དེ་གའི་འདི་ད་ད་ལྟ་མུ་མཐུད་ནས་བཀའ་ཤག་ག་འདྲས་གནང་ཡ་ཡིན་དང་མེད་དེ་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་སྐྱོན་གནང་གི་རེད། ད་ངས་ད་ལྟ་ཞུ་ཡ་འདི་འདི་འདྲ་ཞིག་ཡིན་ཞེས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གནས་ཚུལ་ཆ་ཚང་མགོ་ཚོས་ཀྱི་ཡོད། མགོ་མ་ཚོས་པ་མ་རེད། ང་ཚོ་ཡང་བསྐྱར་ཕྱི་རྒྱལ་གྱི་འཛོམས་དུས་ཙམ་པ་ལས་རྣམ་པ་ཚོ་གནས་ཚུལ་ཡང་བསྐྱར་ངས་གསུངས་ཞུ་གི་ཡིན། ཨ་ནི་གནས་ཚུལ་མགོ་མ་ཚོས་པ་རྩ་བ་ཉིད་ནས་མེད་ཞེས་འདི་ཞུ་གི་ཡོད། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་བློ་བཟང་སེང་གེ་མཆོག་གིས་བཀའ་ཤག་ནི་མང་གཙོའི་འགྲོ་ལུགས་ལྟར། ཁྲིམས་བཟོ་ལྷན་ཚོགས་ཀྱི་ཐག་གཅོད་བྱེད་སྟངས་ལག་བསྟར་བྱེད་མཁན་དེ་ཡིན། དེ་ལྟར་ཚང་མས་མང་གཙོའི་སྒྲིག་འཛུགས་ལ་བརྩི་བཀུར་དགོས་པ་དང་ཇོ་ནང་པར་མཐུན་རྐྱེན་ཕུལ་རྒྱུའི་ཐོག་ལ། དེ་སྔའི་བཀའ་ཤག་གི་གནང་ལམ་ལྟར་གཞུང་འབྲེལ་ཚོགས་ཆེན་ཁག་དང་ཆོས་ཚོགས་སློབ་ཡོན་སོགས་ཀྱི་ཐོག་ལ། ཆོས་བརྒྱུད་སྤྱི་མཚུངས་ལྟར་གྱི་མཐུན་རྐྱེན་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། རང་རྐྱ་འཕེར་བའི་ཆོས་བརྒྱུད་བརྩི་གི་ཡོད་ལ་མཐུན་འགྱུར་རྒྱག་གི་ཡོད་ཟེར་བྱས་མཛུབ་སྟོན་གཅིག་པོ་མེད་པ་བྱས། ད་ནང་དམིགས་བསལ་ཚོགས་ཆེན་འདི་ད་གལ་ཆེ་ཤོས་ཆགས་ཡོད་པ་རེད། ད་ནང་བཞིན་ཆོས་བརྒྱུད་ཆེན་པོ་ཆོས་ཚོགས་ཁག་གི་ཚོགས་ཆེན་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་གའི་ཚང་མ་ང་ཚོས་བཀའ་ཤག་གནང་དགོས་དོན་འདི་གོང་ས་མཆོག་གི་དགོངས་པ་ལྟར་ཨ་ནི་འདི་ལག་བསྟར་བྱས་བྱས་འགྲོ་དང་འགྲོ་བཞིན་པ་རེད། མ་འོངས་པ་ཡིན་པ་ཡིན་ནའི་ཡང་མཐུན་འགྱུར་ག་རེ་སྦྱར་ཡ་འདུག་ང་རང་ཚོ་ཐོག་ནས་ཡིན་པ་ཡིན་ན་ད་ཆུང་ཙག་ཐོག་ཆ་བཞག་སློབ་ཡོན་ཡིན་ནའི་རེད། རིགས་གཅིག་རྐང་འཛིན་ག་རེ་གནང་ཡ་ཡིན་པ་ཡིན་ནའི་ང་ཚོའི་གི་ཆོས་བརྒྱུད་སྤྱི་ཡོངས་ལ་གནང་ཡ་འདི་ང་ཚོའི་ཇོ་ནང་ཆོས་བརྒྱུད་ལ་ཡང་གནང་གི་ཡོད་ཅེས་ཞུ་ཡ་ཡིན། དེ་སོང་ཙང་བཀའ་ཤག་ཐོག་ནས་ད་ལྟ་བར་གནང་བཞག་ཡ་དེ་གོང་ས་མཆོག་བཀའ་དགོངས་གཞིར་བཟུང་དེ་སྔ་བཀའ་ཤག་གི་དགོངས་པ་ལྟར་ད་ལའི་བཀའ་ཤག་འདིའི་ཐོག་ནས་དམིགས་བསལ་ཚོགས་ཆེན་དང་ཨ་ནི་ཆོས་བརྒྱུད་ཁག་གི་ཚོགས་ཆེན་འདིའི་ཐོག་ལ་ཞབས་བཀྱག་གནང་བཞག་པ་འདི་དམིགས་བསལ་རང་ཆགས་ཡོང་གི་རེད། དེ་དུས་འདི་སོང་ཙང་ང་ཚོའི་ཐོག་ནས་མཐུན་འགྱུར་བྱ་ཡ་དེ་མུ་མཐུད་ནས་བྱ་གི་ཡིན། དེ་ནས་ད་མང་གཙོ་འགྲོ་སྟངས་ཐོག་ནས་ད་ལྟ་དེ་ཚོགས་གཙོ་ནས་ཡིན་པ་ཡིན་ནའི་ཡང་བཀའ་སློབ་ཞིབ་ཏུ་ཕྲ་བ་གནང་སོང་། ང་ཚོའི་ཐོག་ནས་ཞུ་ཡ་ལ་བཀའ་ཤག་ནས་ཞུ་ཡ་ལ་གཅིག་པོ་གནས་ཚུལ་མ་ཡོང་བ་འདི་ག་ཚོད་རྣམ་པ་ཚོ་འབད་བརྩོན་གནང་བ་ཡིན་ཡག་གི་རེད་བསམ་གྱི་ཡོད་རེད་བ། ཨ་ནི་ཡང་ཁོ་བོད་པའི་ནང་ཁུལ་ལ་ཕར་ཚུར་ཁ་སོ་གནས་ཚུལ་བྱུང་བཞག་ཞེས་པ་ཡིན་ན་སྤྱི་ཡོངས་ལ་ཨ་ནི་བློ་ཕམ་ཡོང་ཡ་ཞིག་ཆགས་ཡོང་གི་རེད། དེ་སོང་འདི་གའི་དགོངས་པ་བཞེས་པའི་ཐོག་ནས་མ་འོངས་བྱེད་ཕྱོགས་མ་འོངས་ཐོག་མ་ཚོ་ག་རེ་གནང་ཡ་ཡིན་པ་ཡིན་ནའི་ཡང་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་གནང་རོགས་གནང་ཞེས་ཞུ་ཡ་འདི་ཡིན། ཐུགས་རྗེ་ཆེ། ཇོ་ནང་བའི་གནད་དོན་ཐད་ཉེ་སྔོན་སྤྱི་འཐུས་སྐབས་15པའི་གྲོས་ཚོགས་ཚོགས་འདུ་དགུ་པའི་སྐབས་ཇོ་ནང་པར་ཆོས་བརྒྱུད་སྤྱི་མཚུངས་ལྟར་ སྤྱི་འཐུས་ས་མིག་གནང་རྒྱུའི་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་བསྣམས་པ་ལྟར། ཁྲིམས་འཆར་ཚུལ་དེར་བགྲོ་གླེང་གི་གོ་སྐབས་བཞེས་མཁན་མ་བྱུང་ཙང་། མཐའ་མ་འོས་བསྡུ་གནང་སྐབས་ཁྲིམས་འཆར་ཐོན་རྒྱུའི་དགོས་ངེས་ཀྱི་བརྒྱ་ཆ་མ་ལོན་པར་ཁྲིམས་འཆར་དེ་ཟགས་པ་རེད། ད་ལན་གྱི་གྲོས་ཚོགས་སྐབས་སུ་ཡང་གནད་དོན་འདིའི་སྐོར་སྤྱི་འཐུས་རྣམ་པས་བཞུགས་མོལ་ཚོགས་འདུ་ཐེངས་གཉིས་གནང་ཡོད་པ་རེད། ཡང་ཁ་སང་གྷན་དྷི་ཞི་བདེ་བདེ་རྩའི་ཚོགས་གཙོས་དབུས་པའི་ཚོགས་མི་ཁག་ཅིག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འཚམས་གཟིགས་གནང་ཡོད་པ་རེད། གྲོས་ཚོགས་ནས་ཁོང་རྣམ་པར་དགའ་བསུ་ཞུས་ཡོད་པ་རེད། ཁོང་རྣམ་པས་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་མཆོག་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་བཅས་དང་མཇལ་འཕྲད་ཞུས་གནང་འདུག་ཁོང་རྣམ་པས་དེ་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་གསར་འགོད་ལྷན་ཚོགས་ཤིག་ཀྱང་གནང་བ་རེད། གྷན་དྷི་ཞི་བདེ་བདེ་རྩའི་ཚོགས་གཙོ་ལྕམ་སྐུ་རཱ་དྷ་བྷཊ་གིས་བདེ་རྩ་ཚོགས་པ་ནས་དུས་ཡུན་རིང་པོ་ནས་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་དང་ཤ་ཚ་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་གྷན་དྷིའི་རྗེས་འཇུག་གཙོ་བོ་ཡིན་པ་སྐུ་ཞབས་ཇའི་པར་ཀཱཤ་ནཱ་ར་ཡན་དམ་པ་དེ་ཉིད་ཀྱིས་བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་ཐེངས་དང་པོར་སྐོང་ཚོགས་ཀྱིས་བོད་ཀྱི་གནད་དོན་ཐོག་ལ་དོ་ཁུར་ཆེན་པོ་གནང་ཡོད། མུ་མཐུད་ད་ལྟ་ཚོགས་པའི་ངོས་ནས་ཀྱང་བོད་དོན་ཐོག་དེ་བཞིན་གྱི་དོ་ཁུར་དང་རྒྱབ་སྐྱོར་ཆེན་པོ་བྱེད་བཞིན་པ་དང་། ལྷག་པར་དུ་ཉེ་དུས་བོད་ནང་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་སོགས་བོད་ཀྱི་གནད་དོན་དེ་ཚོའི་སྐོར་ལ་འཛམ་གླིང་ཡུལ་གྲུ་གང་སར་ཞུ་གཏུག་གནང་ཡོད་ལ། མུ་མཐུད་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད། Our one of the very famous and very well-known leader, Mr. Jai Prakash Narayan, we call JP, and we have our full heart sympathy and love for the Tibetan people here and also who are in Tibet, who are still there and really facing the atrocities. གྷན་དྷི་ཞི་བདེ་བདེ་རྩའི་དྲུང་ཆེ་སྐུ་ཞབས་ཀུ་མར་པྲ་ཤཱནྟ་གྱིས་བོད་ཀྱི་འཐབ་རྩོད་དེ་གལ་ཆེན་པོ་ཡིན་པ་དང་། འཐབ་རྩོད་འདི་འཚེ་མེད་ཞི་བའི་འཐབ་རྩོད་ཞིག་ཡིན་པ་དང་། མུ་མཐུད་འཚེ་མེད་ཞི་བའི་འཐབ་རྩོད་ཐོག་གནས་དགོས་རྒྱུ་གལ་ཆེན་པོ་ཡིན། བོད་མི་རང་ལུས་མེར་སྲེག་དེ་ཡང་འཚེ་མེད་ཞི་བའི་ལས་འགུལ་ཅིག་ཡིན། གང་ལྟར་བོད་ཀྱི་འཚེ་མེད་ཞི་བའི་འཐབ་རྩོད་འདིར་རྒྱལ་ཁ་ཏན་ཏན་ཡོང་གི་རེད་ཅེས་གསུངས་ཡོད་པ་རེད། दलाई लामा जी भारत आए उससे पहले और दलाई लामा जी भारत आ गए उसके बाद एक जे फैक्टर है जो तिब्बत के लिए बहुत इम्पोर्टेंट है। Factor J. This factor is, J means Jawaharlal Nehru and Jayaprakash Narayan. J factor is very important for Tibet because Tibet को जो राजनीतिक महत्व मिला भारत सरकार की तरफ से, उसके लिए जवाहरलाल नेहरू is the main person who has given all the moral and political support to Tibet. और भारत की जनता की तरफ से जो सपोर्ट मिला, वो सारा support Jayaprakash Narayan symbolizes that support. इसलिए तिब्बत को भारत के साथ जोड़ने में इन दो लोगों का और परम पावन दलाई लामा जी का एक ट्रायंगल है, जिस ट्रायंगल को हम लोग बहुत प्रेशियस मानते हैं। བདེ་རྩ་ཁང་འདི་ལྡི་ལིར་རྟེན་གཞི་བྱས་པ་དང་། ཕྱི་ལོ་1960འི་ནང་འགོ་འཛུགས་བྱས་ནས། ད་ཆ་རྒྱ་གར་རྒྱལ་ཡོངས་ནང་བདེ་རྩ་འདི་ཡི་ཡན་ལག་ལས་ཁུངས་མང་དག་ཅིག་ཡོད་པ་རེད། མཚམས་འདི་ནས་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་10པའི་ད་རིང་བར་གྱི་ལས་རིམ་གལ་ཆེ་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་8པའི་ཚེས་5ནས་ཚེས་11བར་དང་། སྤྱི་ཟླ་9པའི་ཚེས་18ནས་24ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པར་ཞུ་རྒྱུ་དང་། གཞན་ཡང་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། བདུན་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་8པའི་ཚེས་8རེས་གཟའ་ཟླ་བ་དང་སྤྱི་ཚེས་21། བོད་ཟླ་8པའི་ཚེས་10རེས་གཟའ་ལྷག་པ་དང་སྤྱི་ཚེས་23བཅས་རེད་འདུག་ལ། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་པོ་ནི། བོད་ཟླ་8པའི་ཚེས་5རེས་གཟའ་པ་སངས་དང་སྤྱི་ཚེས་18། བོད་ཟླ་8པའི་ཚེས་6རེས་གཟའ་སྤེན་པ་དང་སྤྱི་ཚེས་19། བོད་ཟླ་8པའི་ཚེས་7རེས་གཟའ་ཉི་མ་དང་སྤྱི་ཚེས་20། བོད་ཟླ་8པའི་ཚེས་9རེས་གཟའ་མིག་དམར་དང་སྤྱི་ཚེས་22། བོད་ཟླ་8པའི་ཚེས་11རེས་གཟའ་ཕུར་བུ་དང་སྤྱི་ཚེས་24བཅས་རེད་འདུག་དེ་ནས་རེས་གཟའ་ཟླ་བ་སྟེ་བོད་ཟླ་8པའི་ཚེས་8དང་སྤྱི་ཚེས་21ཉིན་ཀླུ་ཐེབས་འདུག་པས། ཉིན་དེར་ཀླུ་བསང་དང་ཀླུ་གཏོར་གཏོང་རྒྱུར་བཟང་བ་ཡིན། ཡིན་ན་ཡང་དེ་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཉེན་པ་ཡིན། དེས་ན་ཆུ་ཚགས་ཀྱི་གཏོ་བཅོས་སུ་ ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ལྡོག་ཐུབ་ཀྱི་ཡོད། གཞན་རེས་གཟའ་མིག་དམར་ཉིན་ཞག་ངན་འཁེལ་བཞིན་འདུག་པས་དེ་ཡི་ལྟོ་ཆས་སུ་སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་སྒོ་ཡི་གཡོན་དུ་ཉི་ཟླ་བྲིས། དེ་ཡིས་ཞག་ངན་གྱི་ཉེས་པ་ཐུབ་པར་བཤད་པ་ཡིན། དེ་རྗེས་རེས་གཟའ་ཕུར་བུ་དང་བོད་ཚེས་11་སྤྱི་ཚེས་24་ཉིན་ལ་སྟོན་ཉིན་མཚན་མཉམ་པ་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།